བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་21དང་། སྤྱི་ཟླ་3པའི་ཚེས་26རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ལོ་རྒྱུས་ཐོག་བོད་དང་སོག་པོའི་དབར་ཐུན་མོང་མ་ཡིན་པའི་འབྲེལ་ལམ་ཞིག་ཡོད་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་བའི་སྐོར་དང་། འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་བའི་སྐོར། ཨོ་སི་ཀྲོ་ལི་ཡ་ནང་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་ལེགས་གྲུབ་བྱུང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པ་ནས་འཛམ་གླིང་ཆུའི་ཉིན་མོ་དང་བསྟུན་བོད་ཀྱི་ཁོར་ཡུག་ཐོག་གོ་རྟོགས་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་25ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་མཁས་དབང་དང་ཆབ་སྲིད་པ། སྨན་པ་སོགས་མི་གྲངས་47ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་སོག་པོའི་དབར་ལོ་རྒྱུས་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་ལམ་ཤུགས་ཆེ་ཡོད་སྐོར་བཀའ་སློབ་སྩལ་གནང་སོང་། ང་ཚོའི་གོམས་གཤིས་དང་དེ་འདྲའི་ཐོག་ནས་བལྟས་པ་ཡིན་ན། ནང་ཆོས་མ་དར་གོང་ནས་བོད་དང་སོག་པོ་ས་མཚམས་ཀྱི་ཐོག་ནས་འབྲེལ་བ་ཡོད་རེད་ལ། ཨ་ནི་འབྲོག་པའི་བཟོ་འདྲ་བྱས་འདུག་ཟེར་ནི་གང་ལྟར་བོད་སོག་གཉིས་དང་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་མུ་མཐུད་༸གོང་ས་མཆོག་གིས་དེང་སང་འཛམ་གླིང་འདིའི་ཐོག་དཀའ་ངལ་དང་རྙོག་དྲ་ཤུགས་ཆེ་ཡོད་ནའང་། དཀའ་ངལ་དེ་དག་སྨོན་ལམ་བརྒྱབ་ནས་སེལ་ཐུབ་རྒྱུ་མིན་པར་བརྟེན། རིམ་བཞིན་སློབ་སྦྱོང་ནང་སེམས་ཁམས་རིག་པ་བསླབ་ཐུབ་རྒྱུ་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་སོང་། གཞི་རྩའི་ཁོང་རྣམ་པས་བཞུགས་སྒར་རྡ་རམ་ས་ལར་ཉེ་དུས་རུ་སོག་སྐུ་ཚབ་དོན་གཅོད་ཁང་དང་། ནཱ་རོ་པཎ་ཆེན་ནང་པའི་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་བོད་སོག་སྒོམ་སྒྲུབ་ཉམས་ལེན་ཟབ་སྦྱོང་ཐོག་མཉམ་ཞུགས་གནང་ཡོད་པ་རེད། འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་བདེ་དོན་ཚོགས་ཆུང་ནས་རྒྱ་ནག་གཞུང་ལ་བོད་མིའི་སྟེང་དྲག་གནོན་འཕྲལ་དུ་མཚམས་འཇོག་བྱེད་དགོས་པ་དང་། དེ་བཞིན་བོད་མིའི་ཁྲིམས་མཐུན་སྐུ་ཚབ་རྣམ་པ་དང་ལྷན་དུ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པའི་རེ་སྐུལ་ཤུགས་ཆེ་གནང་འདུག་ཐེངས་འདིར་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་སྤེལ་བའི་ཆེས་དཀོན་པའི་བསྒྲགས་གཏམ་དེ་བཞིན་བོད་མིའི་རང་དབང་སྒེར་ལངས་བྱུང་ནས་མི་ལོ་60འཁོར་བའི་དུས་དྲན་དང་སྟབས་བསྟུན་སྤེལ་གནང་བ་ཞིག་ཡིན་པ་དང་། བསྒྲགས་གཏམ་དེའི་ནང་རྒྱ་ནག་གི་དྲག་གནོན་འོག་ད་ཆ་བོད་མིའི་ཆོས་དང་ངོ་བོ། རིག་གཞུང་། སྐད་ཡིག་བཅས་འཚོ་གནས་ཐུབ་དང་མ་ཐུབ་ཉེན་ཁའི་གནས་སུ་ལྷུང་ཡོད་སྐོར་གསུངས་གནང་བ་མ་ཟད། བོད་མིའི་ཛ་དྲག་གནས་སྟངས་འདིའི་འོག་འདས་པའི་ལོ་ཤས་ནས་བཟུང་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་སྟེ། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་བོད་མིའི་དཀའ་སྡུག་གསལ་སྟོན་གནང་ཡོད་ཅེས་གསུངས་ཤིང་། རྒྱ་གཞུང་གི་བཙན་འོག་མྱངས་དང་མྱོང་བཞིན་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་ལྷག་པར་བསྒྲགས་གཏམ་འདིའི་ནང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱའི་དཀའ་ངལ་སེལ་དགོས་པའང་གསུངས་གནང་འདུག་བསྒྲགས་གཏམ་འདི་ལ་ད་ལྟའི་འཇར་མན་གཞུང་འཛིན་ཆབ་སྲིད་ཚོགས་པ་ཁག་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག་གནད་དོན་འདི་དང་འབྲེལ་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འཇར་མ་ནིའི་ངོས་ནས་རྒྱ་གཞུང་ལ་གདོང་ལེན་གྱིས་བོད་མིའི་ཐོབ་ཐང་འཐབ་རྩོད་ཐོག་སྣེ་ཁྲིད་རྒྱབ་སྐྱོར་གནང་བཞིན་པར་ང་ཚོར་སྙིང་སྟོབས་འཕར་མ་ཞིག་སྐྱེས་བྱུང་ཅེས་གསུངས་གནང་འདུག་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་དང་། ས་གནས་སིད་ནི་བོད་རིགས་མཐུན་ཚོགས་ཀྱི་མཐུན་འགྱུར་གཞོགས་འདེགས་འོག་ཨོ་སི་ཀྲོ་ལི་ཡ་ནང་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་23དང་24བཅས་ཉིན་གྲངས་གཉིས་རིང་སིད་ནི་གཟའ་མཇུག་བོད་ཡིག་སློབ་གྲྭ་རིག་གནས་སྐྱེད་ཚལ་ཁང་གི་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་སིད་ནི་དང་མེལ་བོན། ཀེན་བེ་ར། བྷི་རིས་བྷེན། ནིའུ་ཁ་སལ། དེ་བཞིན་ནོ་ར་དང་ས་གནས་རི་སྔོན་པོ་བཅས་ནས་ས་གནས་བོད་རིགས་མཐུན་ཚོགས་སོ་སོའི་སྐུ་ཚབ་དང་། འབྲེལ་ཡོད་བོད་ཀྱི་སྐད་ཡིག་ལ་མཁྱེན་རྒྱ་ཆེ་ལ་ཡུན་རིང་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ཏུ་དང་བླངས་དགེ་རྒན་གནང་བཞིན་པ་སོགས་ཆེད་ལས་པ་50ལྷག་དང་། ཨོ་སི་ཀྲོ་ལི་ཡ་ཁུལ་གནས་བཞུགས་རང་རེའི་གནད་ཡོད་མི་སྣ་བཀའ་ཟུར་དང་དྲུང་ཟུར། སྤྱི་ཟུར། རྒྱལ་ཡོངས་ཚོགས་གཙོ་དང་བཅས་ཁྱོན་མི་གྲངས་60ལྷག་ཙམ་ཚོགས་ཞུགས་གནང་འདུག་ཚོགས་འདུ་དབུ་འབྱེད་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་གནང་བ་དང་སྦྲགས། བོད་ཀྱི་སྐད་ཡིག་ཚོགས་འདུ་འདི་ལྟ་བུ་ཞིག་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་དང་ཕུགས་ཀྱི་རེ་བ། དམིགས་བསལ་ད་ཐེངས་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་གནང་བའི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། དེ་བཞིན་ཚོགས་འདུར་རྒྱལ་སྤྱིའི་ཐོག་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་སྐོར་དང་། ཨོ་སི་ཀྲོ་ལི་ཡའི་རིག་གཞུང་སྣ་མང་གི་སྲིད་བྱུས་དང་། སྐད་ཡིག་སློབ་གྲྭ་བཙུགས་པར་ཐོབ་ཐང་གང་དང་གང་ཡོད་སྐོར་བཅས་ཀྱི་བརྗོད་གཞི་སོ་སོའི་ཐོག་ཆེད་དུ་གདན་ཞུའི་མཁས་དབང་གཉིས་ཀྱིས་གསུང་བཤད་གནང་འདུག་ཕྱོགས་མཚུངས་སིད་ནི་དང་ཀེན་བེ་ར། མེལ་བོན། བྷི་རིས་བྷེན། ནིའུ་ཁ་སལ། ནོ་ར་བཅས་བོད་རིགས་མཐུན་ཚོགས་ཁག་དྲུག་གིས་གཟའ་མཇུག་བོད་ཡིག་སློབ་གྲྭའི་ལས་བསྡོམས་སྙན་སྒྲོན་དང་། སློབ་དེབ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོས་ལས་བསྡོམས་སྙན་སྒྲོན། རིག་གནས་སྐྱེད་ཚལ་ཁང་གི་སློབ་སྤྱིས་མི་རིགས་སྐད་ཡིག་སློབ་གྲྭའི་གོ་སྐབས་དམ་འཛིན་གནང་ཕྱོགས་སྐོར་ངོ་སྤྲོད་གསུང་བཤད་གནང་བ་དང་། དེ་བཞིན་ཚོགས་བཅར་བ་ཡོངས་ཚོགས་ཆུང་ཁག་གསུམ་དུ་བགོས་ཏེ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་སོགས་དང་འབྲེལ་ནས་བགྲོ་གླེང་དང་དགོངས་འཆར་སྤུངས་བ་དང་། མཐའ་མར་གྲུབ་དོན་སྙན་ཐོ་ཁག་གཞིར་བཟུང་ད་ཐེངས་ཚོགས་འདུའི་མཐའ་མའི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། ཉེ་ལམ་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་འཛམ་གླིང་ཆུའི་ཉིན་མོ་དང་བསྟུན་བོད་ཀྱི་ཁོར་ཡུག་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག། འཛམ་གླིང་ཆུའི་ཉིན་མོ་དང་བསྟུན་སྐལ་བཟང་ཆོས་སྐྱིད་ལགས་ཀྱིས་སྣེ་ཁྲིད་པའི་རོལ་དབྱངས་རུ་ཁག་ནས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གླུ་གཞས་འབུལ་གནང་ཡོད་པ་རེད། སྐབས་དེར་ཁོར་ཡུག་ཐོག་ཆེད་མཁས་མི་སྣ་སྐུ་ཞབས་མའི་ཀལ་བྷག་ལེ་ལགས་ཀྱིས་བོད་ཀྱི་ཁོར་ཡུག་གི་གནད་དོན་དང་འབྲེལ་རྒྱ་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་འབྲེག་ཆུ་མཛོད་བརྒྱབ་པ་སོགས་ལ་བརྟེན་ནས་བོད་ཀྱི་གནས་ཆེན་རི་བོ་ཁག་དང་གཙང་པོ། མཚོ་དང་མཚེའུ། སྟོངས་ལ་ཉེ་བའི་བྱ་དང་རི་དྭགས་སོགས་ལ་གནོད་འཚེ་ཚབས་ཆེན་བྱུང་དང་འབྱུང་བཞིན་ཡོད་པ་མ་ཟད། ཡངས་ཤིང་རྒྱ་ཆེ་བའི་བོད་ཀྱི་འབྲོག་པའི་རྩྭ་ཐང་དང་སྲོལ་རྒྱུན་འཚོ་བ་སྐྱེལ་སྟངས་ལ་ཤུགས་རྐྱེན་ངན་པ་ཐེབས་བཞིན་ཡོད་སྐོར་གསུངས་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་དང་བཞུགས་སྒར་རྡ་ས་ཁུལ་གྱི་བོད་རིགས་ཁག་ཅིག་དེ་བཞིན་ཕྱི་རྒྱལ་དང་རྒྱ་གར་བ་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།